ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ་ཞུ་ཡ་ཡིན། ད་དེ་རིང་འདི་ལ་ཡ་ག་རེ་བྱས་འགྲོ་ཡིན་ཟེར་ན། སྦིར་སྒང་ལ། ཨ་ནི་ཟ་ཁང་ཅོག་དེ་ལ་ཡ་ང་ཚོ་དགོང་དྲོའི་ཞལ་ལག་གོ་སྒྲིག་ཞུས་ཡོད་རེད། ཨོ་དེ་ལ་འདུག་སེ་འགྲོ་བསྡད་ཡོད། ཨ་ནི་ཞལ་ལག་དེ་སྤྱིར་བཏང་འདིར་ཨིན་སྐད་ཞུས་པ་ན་farewell party རེད་ཞུ་བ། ཨ་ནི་བོད་སྐད་ཚོ་ཞུས་པ་ཡིན་ན། ཕེབས་སྐྱེལ་ཐུགས་སྤྲོ་འདྲ་བོ་ཞིག་རེད། གང་ཡིན་ཟེར་ན་ང་ཚོའི་གི་རྒན་ལགས་གཅིག་ཨ་ནི་ལོ་འདི་མཇུག་ནས་ནི་སློབ་གྲྭ་གཞན་པ་ལ་ཡང་འདུག་གནས་སྤོས་འདུག་ཕེབས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ང་ཚོ་དེ་ནང་ལ་ལམ་སྲོལ་བཟང་པོ་ཞུ་ཆོག་རེད། དགེ་རྒན་ལས་བྱེད་སུ་འདྲ་ཅིག་ས་གནས་གཞན་པ་ལ་ཕེབས་ཀྱི་ཡོད་ནའི་འདྲ། རྩ་དགོངས་ཞུ་གི་ཡོད་ནའི་འདྲ། འདི་ཆེད་དུ་ང་ཚོས་ཕེབས་སྐྱེལ་གྱི་ཐུགས་བཏང་ཡག་གི་ལམ་སྲོལ་བཟང་པོ་ཞིག་རེད། འོ་དེ་འདྲ་སོང་ཙང་ད་ལྟ་ང་ཚོ་ཡ་གི་ལ་ཨ་ནི་ཚུགས་ས་དེ་སྦིར་གྱི་ཡ་གི་ལ་ཟ་ཁང་ཅོག་རེད། འོ་འདི་ལ་རེད། ནི་ངས་རྣམ་པ་ཚོ་ལ་སྤྱན་འབུལ་ཞུ་གི་ཞུ་གི་ཡིན། ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་ཞུ་ཡིན། ད་དེ་སྦིར་གྱི་ཅོག་དེ་རེད། ནང་དུ་ཟ་ཁང་འགྲོ་ས་དེ་དེ་ཡིན། ཨེ་མ་ཧོ་ཀེ་ཧྥེ། འདི་ནང་ལ་འཛོམས་ཡས་རེད། དེ་རེད། ཟ་ཁང་ནང་ལོགས་དེ་རེད། ཞལ་ལག་མཆོད་ས་བྱས། འདི་ཁོ་རང་ཚོ་གི་གསོལ་ཐབ་དེ་རེད་ཤག་འདི། ཞོ་གཡོན་ཕྱོགས་གོང་ལ་ཁྲུས་རྒྱབ་ས་ཁྲུས་གཞོང་དེ་བྱས། ད་ང་ཚོ་འཛོམས་ས་གོ་འདི་རེད། ལགས་སོ། སྤྲོ་པོ་གནང་གོ། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་རིང་ང་ཚོ་farewell སུ་ཞིག་བཏང་དགོས་ཟེར་ན། མེ་ཌམ་ཐེ་ཐེ་རེད། མེ་ཌམ་ལ་འཚམས་འདྲི་གྲངས་མེད་ཡོད། ཐུགས་རྗེ་གནང་། མེ་ཌམ་དེའི་ཐོག་ཚོར་བ་རེ་ཞིག་མེད་དོ། ད་ང་ཚོ་གཡུག་འདུག་ར། ད་ཚོར་བ་ཞིག་ཐེབས་འདུག་ད་རིང་འདི་འདྲ་ཚོར་བ་ཚ་བོ་ཚ་བོ་crispy crispy རེད། ཀ་རམ་ཀ་རམ། ཀ་རམ། ད་དེ་ང་ཚོའི་མེ་ཌམ་གཅིག་གཅིག་ཟེར་ད་དེ་ཚང་མ་མཆོད་ཡ་མར་ད་ལོ། ང་ཚོ་དེ་འཛོམས་ཡ་དེ་ཨ་ནི་རྒན་པད་མ་བདེ་སྐྱིད་ལགས་ཏང་གི་farewell ཅིག་རེད། ད་རྒན་པད་མ་བདེ་སྐྱིད་ལགས་ང་ཚོ་མཉམ་དུ་ལ་ཤེས་བྱས་དམིགས་བསལ་ང་ཚོ་ཨིན་ཇི་department མཉམ་དུ་ཤེས་ནས་ང་ནི་རྒན་པད་མ་བདེ་སྐྱིད་ལགས་མཉམ་དུ་ལ་དཔེ་སྐྱིད་པོ་བྱུང་། མཚམས་མཚམས་དེ་ཕྱི་རོལ་ད་དེ་ཕྱི་རོལ་ལ་རྒྱ་ལས་འོང་འོང་ལ་ནི་ལམ་སང་ཧོར་ཏག་ཏག་འགྲོ་བྱས་སྐྱིད་པོ་རེད་ཤག་ཨ་ནི་འདི་མཇུག་མ་ལོ་ལས་ད་ང་ཧོ་རེ་miss བྱེད་ས་རེད། ཨིན་ཇི་department། ལོ་དེ་སློབ་སྤྱི་གཙོས་པའི་རྒན་ལགས་དེ་ཕེབས་མཁན་ཚང་མ་ལ་དགོངས་དོན་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དེ་ལ་ཨིན་ཇི་སྡེ་ཚན་ཚོགས་གཙོ་གིས་གསུངས་པ་ནང་བཞིན་གྱི་ར་ང་ཚོ་དེ་འཛོམས་ཡ་དགའ་པ་སྤྲོ་སྤྲོ་གནང་ཡ་དེ་གཙོ་བོ་ང་རང་ཚོ་གི་སྡེ་ཚན་གྱི་ཨིན་ཇི་རྒན་ལགས་ཚང་མས་མཁྱེན་གྱི་རེད། ཨ་ནི་མཚན་ལ་དེ་པད་མ་བདེ་སྐྱིད་ལགས་ཞུ་དགོས་རེད། ཨ་ནི་རྒན་ལགས་ད་ང་རང་ཚོས་བྱས་པ་རྒན་ལགས་ཡིན་པའི་ཆ་ནས་དང་རྒན་ལགས་ཡིན་པའི་ཆ་ནས་རྒན་ལགས་ཕ་གིར་སྤུ་གུ་ལ་སློབ་ཁྲིད་གནང་ཡ་རེད། ཨ་ནི་སྤུ་གུ་གི་ཁ་རོག་ལ་ཕ་གིར་ངེད་ལ་ཞུ་དགོས་ཡ་ན་ཕར་ཏག་ཏག་ཞུ་ཡས་བ་རྒན་ལགས་ཆ་ཚང་མཉམ་དུ་འཆམ་པོ་ཡོད་པ་ངས་དེ་འདྲའི་ཅིག་མཐོང་བྱུང་། ད་ང་རའི་མཐོང་ཚུལ་དེ་འདྲའི་ཅིག་མཐོང་བྱུང་། ཨ་ནི་གཅིག་དགེ་རྒན་ཡིན་པའི་ཆ་ནས་རྒན་ལགས་ལ་ག་རེ་འདུག་ལབ་ན། ག་ལབ་རེད། གཞས་ཨིན་ཇི་ལ་དགའ་བོ་ཡོད། Romantic song དེ་འདྲ། རྒན་ལགས་ནས་དགའ་བོ་རེད་ད། དེ་འདྲ་དེ་འདྲ་དགའ་བོ་ཡོད་མ་རེད། प्यार दीवाना होता है, मस्ताना होता है। हर खुशी से, हर गम से बेगाना होता है। प्यार दीवाना होता है, मस्ताना होता है। हर गम से दीवाना होता है। शमा कहे परवानों से बड़े चले जा, मेरी तरह जल जाएगा यहाँ नहीं आ। རྒན་པད་མ་ཆོས་སྐྱིད་ལགས། ནི་ང་ཚོ་སུ་ཇཱ་བོད་ཁྱིམ་ལ་དབྱིན་ཇི་རྒན་ལགས་གནང་བྱས་ནས། ད་ངས་འདུག་སེ་བརྒྱབ་པ་ཡིན་ན་ཕལ་ཆེར་ལོ་10་རེད་ལ། 12་རེད་ལ། 12་ཚང་གི་འདུག་ཨ། ངས་རྒན་ལགས་ད་ད་ལྟ་རྒན་ལགས་ཀྱི་བཟའ་ཟླ་ད་སྤྱི་ཁྱབ་ཡིག་ཚང་ལ་གཞུང་འབྲེལ་གྱི་གནས་སྤོས་བྱས། ད་ལྟ་དགེ་ཆེ་མཆོག་གི་རེད། ཨ་ནི་སློབ་སྤྱི་གི་དཔེ་མང་པོ་གསུངས་སོང་ར། ད་ང་དེ་འདྲའི་ད་ཡོད་ཡོད་མ་ར། ང་བསམ་གྱི་ཡོད་མེད་ར་ཡིན་རྒྱུ། ད་ག་ལ་རེད། དེ་རྒན་ལགས་ཁོང་ཚོས་ངས་འདི་གསུང་དུས་ཙམ་པ་ཡང་སོ་སོ་ཡི་ད་འདི་ལས་ལྷག་ག་ཅིག་བྱེད་དགོས་ཨ་བསམ་མེད་ཀྱི་སོ་སོ་ཅིག་སླེབས་ད་བསམ་ག་ལ་བ་བསམ་བློ་རུ་ཞིག་སླེབས་སོང་། ཚོར་བ་རུ་ཞིག་སླེབས་སོང་། ཨ་མོ་ད་ང་ལ་ཨིན་དེ་གསུངས་སོང་། ད་ང་ད་འདི་ལས་མང་བ་མ་བྱེད་ད་ཕེབས་ས་བསམ་མེད་རུ་ཆགས་སོང་། ཨ་ནི་རྒན་ལགས་གཉིས་རྣམ་པ་གཉིས་ལ་ཐུགས་རྗེ་གནང་ཞུ་ཡས་ཡིན། कभी अलविदा ना कहना, रोते हंसते बस यूं ही तुम गुनगुनाते रहना, कभी अलविदा ना कहना, कभी अलविदा ना कहना। ཟ་ཁང་འདི་གི་ཕྱི་ལོགས་ལ་ཡང་ལྷོད་ལྷོད་ཅིག་འདུག་སེ་འདུག་ཕ་གི་རྒྱལ་སྒོ་ནས་ཡང་མོ་ཊ་ཡོང་ས་རེད། དེ་ནི་འདི་ལ་སྦག་སྦག་དང་མོ་ཊ་སོགས་ཁྲིད་ཡོད་ན་འཇོག་ས་དེ་ཡག་པོ་འདུག་དེ་ནང་བཞིན་མགྲོན་ཁང་ཡང་གཡར་ས་འདུག་ཞུ་ཡ་ཡིན། ད་ནང་འཛོམས་ས་དེ་ཡག་གི་རེད། དེའི་ནང་ལོགས་ལ་རེད། མཚན་ཚོགས་ཚོགས་ཡིན་ནའི་ག་རེ་ཡིན་ནའི། ཞི་ཡ་ཚང་འདི་ནང་ལ་གོ་སྒྲིག་ཞུ་གི་འདུག་ཡ་ཀེ་སྤུན་འདི་ལ། Miss you all, I miss you all. ཡ་ལ་ཁོ་རང་དེ་ཡིན་རེད། ང་ཚང་མ་བཞག་ནས་འགྲོ་གི་རེད། སློབ་གྲྭ་ཆུང་བའི་སྡེ་ཚན་རེད། བྱས་ཙང་། ཞལ་ལག་མཉམ་གནང་གོ། Chicken, beef, ཕག་ཤ། ཨོ་ཧོ་ཧོ། འདི་ལོའི་ཨིན་ཇི་སྡེ་ཚན་གྱི་ཚོགས་གཙོ་རེད། ཚོགས་གཙོ་གཅིག་གསུང་ཡ་ཡིན་ན། ཚོགས་གཙོ་དེ་མཛད་འཕྲིན་གྱི་ཡོད་རེད་ད། ཞལ་ལག་དེ་རྗེས་ཀྱི་ནོར་ཁ་ལ་བརྩོན་ན་རེད། ཚང་མ་རེད། ཚང་མ་རེད། ཚང་མ། ད་ཕག་ཤ་དེ་རིང་ད་ཅིག་རེད་ཡིན་རེད། ཚ་པོ་ཚ་པོ་ག་རམ་ག་རམ། མཛད་རིམ་འདུག་བྱས་ནས་འཕྲོས་སོང་ར། ཨ་ནི་ང་ཚོའི་ཕེར་ཝེལ་ད་བཏང་ས་འདྲ་བོ་ཅིག་ཁོ་རང་ཆགས་བསྡད་རེད། ཁོ་རང་ད་མགྱོགས་པོ་འཐེན་ཡ་རེད། ཨ་ཅིག་གསུང་ཡོད་ཅིག་གསུང་དང་དེ་ཅིག་ཐུགས་རྗེ་གནང་། ཚང་མ་ལ་སློབ་གྲྭ་ཆུང་བ་རྒན་ལགས་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་རྒན་ལགས། བཀྲ་ཤིས་བདེ་ལེགས། སྐུ་གཟུགས་ལྕགས་པོ་གནང་། ཐུགས་རྗེ་གནང་། ཨ་ནི་མ་འོངས་པའི་གི་མི་ཚེ་ནང་བྱ་བ་ལམ་འགྲོ་ཡོང་གི་སྨོན་ལམ་དུ་ཞུ་ཡོད། ཐུགས་རྗེ་གནང་རྒན་ལགས། ལགས་སོ། རྣམ་པ་ཚོས་ཚང་མས་ཀྱི་བསྙེན་བཀུར་བརྙན་ཐུང་འདི་གསན་པའི་ཐོག་ནས་ཨ་ནི་བརྒྱུད་སྐུར་གང་མང་གནང་རོགས་བྱེད། ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་དུ་ཞུ་ཡ་ཡིན། ལགས་སོ། ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས།